ད་ཁ་སང་ལེ་ཚན་སྔོན་མ་གཉིས་ཀྱི་ནང་ལ་དེ་ནས་ལག་སྐོར་གྱི་གྲུབ་ཆ་འདྲ་བོ་དང་། དེ་ནས་གྲུབ་ཆ་ལས་ལྟོས་པའི་ལག་སྐོར་གྱི་མཚོན་དོན། མཚོན་དོན་དེ་ཡང་ཕྱི་དང་ནང་གི་མཚོན་དོན་མ་འདྲ་བ་དེ་འདྲ་ཡིན་པ། ད་དེའི་སྐོར་ནས་མར་ཚིག་ཁ་ཁ་ཤས་ཞུས་པ་དེ་རེད། དེ་རིང་ཡང་དམིགས་བསལ་གྱི་ཞུ་འདོད་པ་ཅི་རེད་ཟེར་ན། ད་སྤྱིར་བཏང་གི་ལག་སྐོར་འདི་དང་ལྟོས་པའི་མཆོད་རྫས་འདྲ་མིན་སྣ་ཚོགས་རིགས་དེ་ལ་མཚོན་དོན་གྱི་ཆ་ནས་དཔེ་མི་སྲིད་པའི་ནང་དོན་གོ་རྒྱུ་ཡོད་པ་རེད། དེ་ནས་ཡིན་ཙང་ན་ང་ཚོ་ཁ་ཤས་ཀྱིས་ཨ་ནི་ཅིག་འཁོར་ལོ་དེ་ལ་བརྟེན་ནས་རྟོགས་པ་རྙེད་འགྲོ་བ་ལྟ་བུ་དང་། འཁོར་ལོ་ལ་བརྟེན་ནས་སོ་སོ་གི་དད་པའི་ས་བོན་དང་དད་པ་གོང་ནས་གོང་དུ་འཕེལ་འགྲོ་བ་ལྟ་བུ་ད་དེ་འདྲས་ཡོད་པ་རེད། ཁྱད་པར་དུ་ཡང་ང་ཚོ་ཨ་ནི་ཅིག་གཞུང་ནས་གསུངས་བསྡད་འཇོག་གི་བཤད་བསྡད་འཇོག་གི་ད་ཅིག་ནང་དོན་གཏིང་ཟབ་པོ་དེ་འདྲ་ཡོད་ར། དེ་ཚོ་ལ་ཨ་ནི་གོ་བ་རིམ་པ་རིམ་པ་ཡར་འཕེལ་འགྲོ་ཟེར་དེ་འདྲ་ལ་ཕན་ཐོགས་ཆེན་པོ་ཡོད་རེད། ཁྱད་པར་དུ་དེ་ལ་ལྟོས་པའི་སོ་སོ་གི་ལུས་ཀྱི་སྡིག་སྒྲིབ་འདྲ་བོ་དག་འགྲོ་ཡ་དེ་འདྲ། དེ་འདྲ་ཡིན་པ་རེད། དེ་ཡིན་ཙང་ན་ང་ཚོའི་ཁ་འདོན་དགེ་སྦྱོར་གྱི་ནང་ལ་ཨ་ནི་ཅིག་དགེ་སྦྱོར་གྱི་ཚུལ་གྱི་ནང་གི་ཨ་ནི་ཅིག་ཡན་ལག་གཙོ་བོ་ཅིག་ཆགས་ཡོད་པ་དེ་རེད། ཁྱད་པར་དུ་འདི་ལག་སྐོར་དུ་བཤད་པའི་སྐབས་སུ་ལག་སྐོར་འདི་གསང་བ་སྔགས་ཀྱི་ཉམས་ལེན་བྱེད་མཁན་རྣམས་ཀྱིས་དེ་ནས་ཉམས་ལེན་བྱེད་དགོས་པ་ཡིན་པ་དང་། ཨ་ནི་དེའི་ལག་སྐོར་མཛད་མཁན་དེ་ཚོ་གསང་བ་སྔགས་ཀྱི་རྗེས་སུ་ཞུགས་མཁན་ཅིག་ཡིན་པའི་མཚོན་བྱེད་ཀྱི་ཐོག་ནས། ང་ཚོས་ན་མདོར་ན་མཚོན་དོན་ཁྱད་པར་བ་དེ་ག་རེ་རེད་ཟེར་ན། ལག་སྐོར་དེ་དེ་ནས་བསྟན། ང་ཚོས་ན་ད་ཅིག་གནས་པ་རྩ། བསྟན་པ་དེ་ཟེར་གི་རེད་བ། གནས་པའི་རྩ། དེ་ཡིན་ཙང་ན་ང་ཚོས་གི་འདི་གི་ཁོར་ཡུག་ལྟ་བུ་འདི་གི་མཚོན་བྱེད་ཡིན་པ་དང་གཅིག་དེ་ནས་ཁོར་ཡུག་དང་འདི་འཁོར་ལོ་གི་སྦུ་གུ་གི་བར་གི་དེ་ནས་ལ་ང་ཚོས་ན་ད་སྨྱུག་གི་དེ་འདྲའི་སྦུ་གུ་ཡོད་པ་རེད། དེ་གཙོ་བོ་ཅི་རེད་ཟེར་ན་སོ་སོ་གི་རྩ་འདྲ་བོ་དེ། གནས་པའི་རྩ་འདྲ་བོ་དེ། ད་སྦུ་གུ་ང་ཚོས་ན་ཆེ་ས་སྨྱུག་མ་འདྲ་བོ་དྲང་པོ་ཡོད་པ་དེ་འདྲའི་རེད། དེ་འདྲའི་ཡིན་པ་རེད། ད་དེ་ལས་ལྟོས་པའི་གི་ཅི་རེད་ཟེར་ན། གཡོ་བ་དེ་དེ་ནས་རླུང་གི་རང་བཞིན། གཡོ་བ་རླུང་དེ་ཡིན་ཙང་ན་རླུང་དེ་ཨ་ནི་རྩ་ལ་ཐིམ་དགོས་པ་ཡིན་ཙང་ན་ང་ཚོས་གི་འཁོར་འདི་དེ་བཏང་ནས་འཁོར་བའི་སྐབས་སུ་དེ་ནས་གཡོ་བ་རླུང་ཡིན་པ། དེ་ལས་ལྟོས་པའི་འདིའི་ནང་དོན་དེ་དེ་ནས་བཀོད་པ་བྱང་ཆུབ་ཀྱི་སེམས་ཡིན་པ་ལྟ་བུ་དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་བ། དེ་ཡིན་ཙང་ན་དེའི་མཚོན་དོན་དེ་དམིགས་བསལ་བ་ཞིག་རེད། དེ་ཡིན་ཙང་ན་ང་ཚོས་འདི་ལ་འཁོར་ལོ་དེ་འཛིན་པའི་སྐབས་སུ་དཔེ་མི་སྲིད་པའི་གི་གཟབ་གཟབ་བྱེད་དགོས་པ་དང་། ཨ་ནི་འཁོར་ལོ་དེ་ཡ་མཚན་ཅིག་ཡིན་པ། མཆོད་པའི་རྫས་རྣམས་མཆོག་ཏུ་གྱུར་པ་ཡིན་པ། དགེ་སྦྱོར་ནང་ལ་ཨ་ནི་མེད་དུ་མི་རུང་བ་ཆ་ཤས་ཅིག་ཡིན་པ་ལྟ་བུ་དེ་འདྲ་ཆགས་ཡོང་གི་རེད། ད་དེ་རིང་གི་ནང་དོན་དེ་ཚིག་གསུམ་བཤད་ཡ་དེ་ག་རེ་ཞུ་སྙིང་བྲོ་བ་རེད་ཟེར་ན། ད་འདི་གི་འཁོར་ལོ་འདི་ལྟ་བུ་དེ་སྤྱིར་བཏང་ང་ཚོ་བེད་སྤྱོད་བཏང་བའི་སྐབས་སུ་འདི་འཁོར་ལོ་དེ་ལ་བེད་སྤྱོད་བཏང་ལུགས་ཤིག་ཡོད་པ་རེད། དཔེར་ན་ང་ཚོས་ན་འཁོར་ལོ་དེ་ནམ་རྒྱུན་ནང་ལ་བཞག་པའི་སྐབས་སུ་འཁོར་ལོ་དེ་འདི་ཡར་ཐད་ཀར་ཡར་ལངས་ནས་བཞག་དགོས་རེད་ཟེར། འདི་འདྲ་ཟེར་ནས་ཡར། དེ་ཡིན་ཙང་ན་ང་ཚོ་འཁོར་ལོ་དེ་ལ་འཁོར་གདན་ཅིག་ཡོད་པ་རེད། འདི་འཁོར་ལོ་འཁོར་གདན་ཟེར་ན་འཁོར་ལོ་ཁོ་རང་བཙུགས་ས་གི་ད་རྡོ་འདྲ་བོ་དེ་འདྲ་དང་དེ་འདྲའི་གི་ནང་ལ་འཁོར་ལོ་དེ་འདི་འདྲའི་བཙུགས་ས་ཅིག་ཡོད་པ་རེད། ཁ་ཤས་ཀྱིས་ཡང་འབྲུ་གི་དེ་འདྲའི་ནང་ལ་འདི་འཁོར་ལོ་བཙུགས་བཞག་པ་དེ་འདྲ་ཡོད་རེད། ཅི་རེད་ཟེར་ན་ཁོ་ཐད་ཀར་ཡར་བསྡད་བསྡད་ན་ཅི་རེད་ཟེར་ན་ཁོ་རྩ་དང་རླུང་དེ་ཚོ་དྲང་པོ་ཡོད་པ། ཐིག་ལེ་དེ་ཚོ་དེ་ལ་ལྟོས་པའི་གི་དེ་ནས་ང་ཚོས་ན་ཅིག་ལམ་གྱི་རིམ་པ་མ་འཁྲུགས་པ་ལྟ་བུ་ཡོད་པ་དེ་འདྲ་རེད། དེ་ཡིན་ཙང་ན་ཡང་ང་ཚོ་འཁོར་ལོ་གི་ཆ་ཚད་ཀྱི་ནང་ལ་འཁོར་གདན་ཡོད་པ་རེད། འཁོར་གདན་དེ་སྐབས་རེ་སྐབས་རེ་ད་དམིགས་བསལ་གྱི་ངས་མ་གཞི་ལེ་ཚན་གཅིག་གི་ནང་ལ་འཁོར་གདན་དེ་ངོ་སྤྲོད་ཞུ་དགོས་ཡིན། འཁོར་གདན་དེ་སྐབས་སྐབས་རེ་དེ་ལ་ང་ཚོས་ན་རིའི་རྒྱལ་པོ་རི་རབ་ཀྱི་ཚུལ་ལྟ་བུ་དེ་འདྲ་ཡིན་པ། སྐབས་རེ་དེ་ལ་འཁོར་གདན་དེ་ནི་རྡོ་རྗེ་གི་ལྟ་བུའི་གི་ཚུལ་ཡིན་པ། ད་དེ་འདྲ་ཡོང་དགོས་རེད། ཅི་རེད་ཟེར་ན་ཁོ་བརྟན་པ་དང་འགྱུར་བ་མེད་པ་དེ་འདྲ་ཡིན་པ་རེད། དེ་ཡིན་ཙང་ན་ཁོ་ལ་རྡོ་རྗེ་གི་གདན་ལྟ་བུ་དེ་འདྲ་ཡིན་དགོས་པའི་རྒྱུ་མཚན་ཅིག་ཡོང་བསྡད་ཡོད་རེད། འོ་དེ་འདྲའི་གི་ཆ་དེར། ད་དེ་ལས་ལྟོས་པའི་དེ་རིང་གི་ཚིག་གསུམ་ཞུ་རྒྱུ་འདི་གི་ནང་དོན་གཙོ་བོ་ག་རེ་ཟེར་ན། འཁོར་ལོ་དེ་ང་ཚོས་འཁྱེར་ནས་བེད་སྤྱོད་བཏང་ལུགས་ཅིག་ཡོད་རེད་བ། ད་སོ་སོའི་འཁོར་ལོ་དེ་བེད་སྤྱོད་བཏང་བའི་སྐབས་སུ་དེ་ནས་འཁོར་ལོ་དེ་ནང་ལ་བཞག་པའི་སྐབས་སུ་དེ་འདྲ་ཟེར་ཡར་ཐད་ཀར་ཟེར་བཞག་དགོས་རེད། ད་ཐད་ཀར་བཞག་ས་མེད་པ་ཡིན་ན་ང་ཚོ་གི་ཀ་བ་ལྟ་བུ་ཡིན་ན་ཀ་བ་དེ་ལ་ནི་ཁ་བཏགས་ཅིག་ཚུར་བསྡམས་ན། དེ་ནི་ཁ་བཏགས་ཟིན་ན་མར་འདི་ཡུ་བ་དེ་མར་འདྲེན་བཞག་ན་དེ་ཁོ་ཀ་བ་ལ་བརྟེན་ནས་ཐད་ཀར་བསྡད་དེ་རེད་བ། དེ་ཅི་རེད་ཟེར་ན་སྟོན་པ་བཀའ་དྲིན་ཅན་དེ་ནི་བྱང་ཆུབ་ལྗོན་ཤིང་གི་འོག་ལ་དེ་ནས་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཐོབ་པ་རེད་བ། ད་དེ་འདྲ་ཅིག་གི་ཚུལ་དེ་གིས་ང་ཚོས་ཅི་རེད་ཟེར་ན་ཁོ་ཡར་ཐད་ཀར་འདྲ་བོ་བཞག་དགོས་རེད། ད་གང་ལྟར་ཀྱང་མར་འཁོར་ལོ་དེ་མར་ས་ཁ་བསྙལ་ནས་བཞག་པ་འདྲ་བོ་དེ་འདྲ་མ་ཡིན་པ་ཅིག་ཁོ་རང་བསྙལ་ས་ཅིག་ཡོད་ན་འཁོར་ལོ་དེ་འདྲ་ཡར་བསྙལ་ནས་ཐད་ཀར་བཞག་དགོས་པའི་ཚུལ་རེད། དེ་ཅི་རེད་ཟེར་ན་སྟོན་པ་བཀའ་དྲིན་ཅན་དེ་ཡར་རྡོ་རྗེ་སྐྱིལ་ཀྲུང་གི་ཚུལ་དེ་བཞུགས་བསྡད་པའི་གི་རྣམ་པ་དེ་འདྲ་རེད། དེ་ཡིན་ཙང་ན་ང་ཚོ་འདི་ནས་མཚོན་བྱེད་དེ་དབུ་ཡི་གཙུག་ཏོར་དེ་ཚོ་བསྟན་གྱི་འདུག་བ། དེར་ད་འཁོར་ལོ་དེ་དང་པོ་ང་ཚོས་ཀྱི་འཁོར་ལོ་དེ་ལ་སྤྱིར་བཏང་གི་འཁོར་ལོ་དེ་ལ་ཉི་མ་རྟག་པར་བསང་དང་ཁྲུས་དེ་འདྲ་བྱེད་དགོས་པ་ཅིག་རེད། འདི་འཁོར་ལོ་དེ་ལ་ཅི་རེད་ཟེར་ན་གང་ལྟར་ཀྱང་ང་ཚོས་ལག་ནས་འཁྱེར་ནས་ཕྱི་ལོགས་འགྲོ་ཡིན་ན་ཁ་ཤས་ཀྱི་རུམ་ནང་སྡོད་ཡ་འདྲ་བོ་དེ་འདྲ་བྱས་པའི་འཁོར་ལོ་དེ་ལ་བཙོག་ཕོག་བསྡད་ཀྱི་རེད་བ། དེ་ཡིན་ཙང་ན་དེ་གི་བཙོག་དེ་སེལ་བའི་ཆེད་དུ་ལ་འཁོར་ལོ་དེ་ལ་ནམ་ཡིན་ན་ང་ཚོས་ཅིག་ཞོགས་པ་འཁོར་ལོ་དེ་བེད་སྤྱོད་བཏང་ནས་ཉི་མ་ལ་བེད་སྤྱོད་བཏང་བའི་སྐབས་བསང་གི་ཐོག་ལ་བདུག་ཡ་འདྲ་བོ། ཨ་ནི་ཁྲུས་གཏོར་ཡ་འདྲ་བོ། དེ་ནས་དམིགས་བསལ་གྱི་སྐབས་སྐབས་རེ་ཁྲུས་བྱེད་ས་དེ་ཚོའི་ནང་ལ་ཨ་ནི་ཅིག་ང་ཚོས་ནི་ཕྱིར་ད་ལྷ་ཁྲུས་ལྟ་བུ་དེ་འདྲའི་གི་ནང་ལ་ཡང་འདི་འཁོར་ལོ་དེ་བཞག་སོང་ན་ཁྲུས་བཟོ་སོང་ན་དཔེ་མི་སྲིད་ཡག་པོ་ཡོད་རེད། ད་དེ་ཁྲུས་བཟོ་ཚར་རྗེས་ལ་འཁོར་ལོ་དེ་སོ་སོ་གི་ལག་ཏུ་བླང་དགོས་རེད་བ། ད་ལག་ཏུ་བླངས་བེད་སྤྱོད་དངོས་སུ་བཏང་དགོས་རེད་བ། དངོས་སུ་བཏང་དུས་དང་པོ་ང་ཚོས་ལག་པ་དེ་གི་འདི་འདྲའི་བྱས་ནས་འཛིན་དགོས་རེད་བ། འཁོར་ལོ་དེ་འཛིན་པའི་སྐབས་སུ་ལ་ ད་འཁོར་ལོ་འདི་འདྲའི་འཛིན་པའི་སྐབས་སུ་འཁོར་ལོ་འདི་ཅི་རེད་ཟེར་ན། ལག་པ་དེ་ལ་མཛུབ་གུ་ལྔ་ཡོད་རེད་བ། མཛུབ་གུ་ལྔ་གི་འདི་འདྲའི་བྱེད་པའི་སྐབས་སུ་ཅི་རེད་ཟེར་ན། ད་ང་ཚོས་འཁོར་ལོ་དེ་འཛིན་ནས་ཉན་ནས་ཁ་སང་གསུངས་དེ་ཞུས་པ་ནང་བཞིན་དེའི་ནང་ལ་ག་རེ་ཟེར་དུས་ང་ཚོའི་གི་སྔ་རབས་ཀྱི་གསུང་གི་ནང་ལ་འཁོར་ལོ་དེ་རྒྱལ་བ་རིགས་གསུམ་མགོན་པོ་གི་མཚོན་བྱེད། བཞི་པ་དེ་འཇམ་དཔལ་དབྱངས་རྗེ་བཙུན་ཤེས་རབ་ཀྱི་མཚོན་བྱེད་ཡིན་པ་ཡིན་ཙང་ན་ཤེས་རབ་ཀྱི་རལ་གྲི་འདི་ང་ཚོས་འཛིན་གྱི་ཡོད་བསམ་པ་རེད་ཅིག་ང་ཚོས་འདི་ཤེས་རབ་ཀྱི་རལ་གྲི་འདི་ལག་ཏུ་ལེན་ནས་ཨེ་ནས་ཅིག་མངོན་པར་འདོན་ཡ་འདི་བྱང་ཆུབ་ཀྱི་སེམས་དེ་མངོན་པར་འདོན་ནས་ཨེ་ནས་ད་ཟུང་འཇུག་དེ་གི་ལམ་དེ་ལ་དེའི་བདེན་པ་ལ་བཀོད་བྱས་ནས་ཟུང་འཇུག་རྡོ་རྗེ་འཆང་གོ་འཕང་ཐོབ་ཀྱི་ཡོད་བསམ་པ་དེ་འདྲའི་གི་དམིགས་པ་ཅིག་དགོས་རེད་ཟེར་གི་རེད། ད་ང་ཚོ་དམིགས་པ་དེ་འཁོར་ལོ་དེ། དེ་མ་ཚད་པ་ཅི་རེད་ཟེར་ན་ད་མཚོན་བྱེད་ཀྱི་ཆ་ནས་ང་ཚོས་ན་འཁོར་ལོ་དེ་ཆོས་ཀྱི་འཁོར་ལོ་མཚོན་པ་ཡིན་ཙང་ཆོས་ཀྱི་འཁོར་ལོ་ཐོག་མ་དེ་ང་ཚོ་ད་ཐོག་མ་དེ་འཁོར་ལོ་དེ་འཆང་པའི་སྐབས་སུ་ལག་པ་གི་མཛུབ་གུ་ལྔ་གི་འཆང་དེ་འདི་གི་མཚོན་བྱེད་ནང་ལ་ཆོས་ཀྱི་འཁོར་ལོ་སྟོན་པ་བཀའ་དྲིན་ཅན་གྱི་ཆོས་ཀྱི་འཁོར་ལོ་བསྐོར་བ་འདི་ལ་འཁོར་ལྔ་སྡེ་གི་ཨེ་ནས་ཞབས་སུ་འཁོད་པ་ཞིག་དགོས་རེད་ཟེར་གི་རེད། ད་དེ་ཡིན་ཙང་ན་ང་ཚོ་འདི་ཡེ་ཤེས་པ་ལྔ་ཤེས་རབ་ཀྱི་རལ་གྲི་དང་འཛིན་པའི་ཡེ་ཤེས་པ་ལྔ་ཡིན་པ་མ་ཚད་འཁོར་ལྔ་སྡེ་གི་མཚོན་བྱེད་ཡང་ཡིན་པ་དེ་འདྲ་ཞིག་ཡོང་བསྡད་ཀྱི་རེད། དེ་ཡིན་ཙང་ན་ང་ཚོ་དེ་འདྲའི་གི་དམིགས་པ་ཅིག་ཡོད་ན་དཔེ་མི་སྲིད་ཡག་པོ་རེད་ཟེར་གི་རེད། ད་འདི་དམིགས་པ་དེ་འགྲོ་ས་དེ་ཡང་རིམ་པ་ནས་ཞིག་ཡོད་རེད། དང་པོ་དེ་འཁོར་ལྔ་སྡེ་ལ་འཇུག་དགོས་པ། ཆོས་ཀྱི་འཁོར་ལོ་དེ་དང་པོ་འཁོར་ལྔ་སྡེ་ལ་བསྐོར་བ་རེད་བ། དེ་ཡིན་ཙང་ན་བདེན་བཞི་གི་ཆོས་འཁོར་དེ་མར་བསྐོར་བ་དེ་གི་རྒྱུ་མཚན་གཅིག་ང་ཚོ་གི་དེ་ཁྲ་དེ་བརྒྱབ་དེ་ཁྲ་དེ་ལ་སྐོར་རེ་བདེན་བཞི་བརྒྱབ་པ་དེ་འདྲ་ཡོང་བསྡད་ཀྱི་རེད། ང་ཚོས་ན་ད་ཁོ་དེ་འདྲའི་གི་བདེན་བཞི་མཚོན་བྱེད་དེ་འདྲ་ཡོང་དགོས་རེད། དེ་ད་དམིགས་བསལ་བ་རེད། དེ་ཡིན་ཙང་ན་ང་ཚོས་གི་འཁོར་ལྔ་སྡེ་ལྟ་བུའི་ཆོས་ཀྱི་འཁོར་ལོ་བསྐོར་བ་གི་ཚུལ་དེ་ཡིན་པ་མ་ཚད་ཅི་རེད་ཟེར་ན་འདི་ལྔ་དེ་ཡེ་ཤེས་པ་ལྔ་གི་མཚོན་བྱེད། ང་ཚོ་ཤེས་རབ་ཀྱི་རལ་གྲི་དེ་ལ་འཆང་ནས་ཡེ་ཤེས་པའི་ལྔའི་སྒོ་ནས་ཡེ་ཤེས་ཀྱི་སྒོ་ནས་ད་མདོར་ན་འདི་འཁོར་ལོ་དེ་འཆང་བ་དང་བསྐོར་བ་དང་འཁོར་ལོ་དེ་བཞག་པ་གང་ལྟར་བྱས་སོང་ན་ཡང་འདི་ཡེ་ཤེས་པའི་ངོ་བོ་ལས་མ་བྲལ་བ་ཅིག་དང་ནི་ང་ཚོ་ནི་ཤེས་རབ་དང་མཉམ་དུ་གནས་བསྡད་པ་ཅིག་ཡིན་པ། དེ་བསྟན་གྱི་ཡོད་རེད། ང་ཚོས་ཀྱི་བསྟན་སྲོལ་དེ་རེད། དེ་ཡིན་ཙང་ན་ང་ཚོས་ཀྱི་འདི་འདྲའི་གི་ལག་པ་དེ་ལ་འཆང་ནས་འཁོར་ལོ་དེ་བསྐོར་བྱ་རེད་བ། འཁོར་ལོ་དེ་རིམ་པ་བྱས་ནས་བསྐོར། ད་འཁོར་ལོ་དེ་བསྐོར་བའི་སྐབས་སུ་ལ་སོ་སོ་གི་ལུས་ངག་ཡིད་གསུམ་གྱི་ནང་ལ་དམིགས་པ་བྱེད་སྟངས་ཅིག་ཡོད་རེད། དེ་དམིགས་པ་བྱེད་སྟངས་དེ་གལ་ཆེན་པོ་ཞིག་རེད་ཟེར་གྱི་རེད། བྱས་ཙང་ང་ཚོ་དམིགས་པ་བྱེད་སྟངས་ལ་ཁོ་འཁོར་ལོ་དེ་བསྐོར་དུས་གང་ལྟར་ཀྱང་ཁོ་དམིགས་པ་བཟང་པོ་ཅིག་ལ་བཀལ་བསྡད་ན་འགྲིག་འགྲིག་གི་རེད་བ། མི་འགྲིག་པ་ཡོད་མ་རེད། དེ་ལ་ཁྱད་པར་བ་དེ་ག་རེ་ཡོད་ཟེར་ན། ང་ཚོས་འཁོར་ལོ་དེ་ཡར་རིམ་པ་བཞིན་འདི་འདྲའི་བསྐོར་ཡོང་སྐབས་སུ་ལ་འཁོར་ལོ་འདི་དམིགས་རྣམ་གྱི་ཐོག་ལ་སྟོན་པ་བཀའ་དྲིན་ཅན་གྱི་གཟུགས་སུ་ཤར་བ་ཅིག་དགོས་རེད། དེ་ནས་མཚན་བཟང་པོ་32། དཔེ་བྱད་བཟང་པོ་81་གིས་བརྒྱན་པའི་ཉི་མ་1000་ལས་ལྷག་པའི་འོད་ཟེར་འཕྲོ་བསྡད་པ་ལྟ་བུའི་ཨ་ནི་སངས་རྒྱས་ཀྱི་སྐུ་ཅིག་རྣམ་པར་ཕྱེ། ད་དེ་སྐུ་དེ་ཅི་རེད་ཟེར་ན་ང་ཚོའི་གི་ཕྱག་གི་འདིའི་ནང་ལ་བསྡད་བསྡད་པ་དེ་མདོ་འདི་སྟོན་པ་སྐུ་ཆ་ཚང་ཅིག་ཡིན་པ། དེ་ནས་དེ་འདི་གི་འཁོར་ལོ་དེ་བསྐོར་བའི་སྐབས་སུ་ཆོས་ཀྱི་འཁོར་ལོ་དེ་བསྐོར་ནས་ཡོང་དགོས་པ། ད་རིམ་པ་བྱས་ནས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་ཁམས་ཐམས་ཅད་མཐའ་ཀླས་པའི་འཇིག་རྟེན་ཐམས་ཅད་ལ་ཆོས་ཀྱི་འཁོར་ལོ་གི་གཟི་བརྗིད་དང་འོད་མདངས་དེ་ཕར་སྤྲོ་བསྡད་པ་ཡིན་ཙང་ན། ད་འདི་གི་སྤྲོ་སྣང་གི་ཐོག་ལ་ང་ཚོ་དམིགས་རྣམ་གྱི་ཐོག་ག་རེ་དགོས་རེད་ཟེར་ན། དང་པོ་ནས་ཡེ་ཤེས་པ་ལྔ་དང་ཨ་ནི་ཤེས་རབ་ཀྱི་རྣམ་པ་གི་ཐོག་ནས་འཁོར་ལོ་དེ་ཡར་བཅར་བའི་སྐབས་སུ་ད་འཁོར་ལོ་དེ་ཡར་ཅིག་བསྐོར་ཡོང་དུས་ཅི་དྲན་དགོས་རེད་ཟེར་ན། སྟོན་པ་བཀའ་དྲིན་ཅན་གྱི་སྐུ་གཟུགས་དེ་གསེར་བཙོ་མ་ལྟ་བུ་ལས་འོད་ཟེར་འཕྲོ་བ་ཅིག་ད་འོད་ཟེར་འཕྲོ་བ་དེ་ཅི་ཡི་ཕྱིར་དུ་འོད་ཟེར་འཕྲོ་བ་རེད་ཟེར་ན། མདོར་ན། ཤེས་རབ་མེད་མཁན་ལ་ཤེས་རབ་སྤྲད་པ། སྡུག་བསྔལ་ཡོད་པ་ལ་སྡུག་བསྔལ་ལས་འབྱིན་པ། དེ་ཅི་ཟེར་ན། མ་གྲོལ་བ་ན་གྲོལ་བ། མ་བྲལ་བ་ན་བྲལ་བ། དེ་ནས་མ་ཐོབ་པ་ན་ཐོབ་པར་བྱེད་པ། དེ་འདྲའི་བྱེད་པའི་རྒྱུ་མཚན་གཅིག་གིས། ད་སྟོན་པའི་སྐུ་ལས་འོད་ཟེར་ཕྱོགས་བཅུ་ནས་འཕྲོས་པ། འོད་ཟེར་དེ་སྟེང་ཕྱོགས་ཀྱི་ལྷ་ལ་འགྲོ་བ། འོག་ཕྱོགས་ཀྱི་ཀླུ་ལ་འགྲོ་བ། མར་དམྱལ་བའི་གི་ཞིང་ཁམས་ལ་འགྲོ་བ། ཞིང་ཐམས་ཅད་ལ་ཕར་ཁྱབ་ནས་འགྲོ་གི་རེད། དེ་ནས་ཙང་འདི་འཁོར་ལོ་གི་སྟོན་པ་བཀའ་དྲིན་ཅན་དུ་བསྟོད་པའི་གི་འོད་ཟེར་དེ་གི་འདི་འདྲའི་གི་སྤྲོ་བ་དེ་གི་སོ་སོ་གི་རྒྱུད་ནང་ལ་དམིགས་རྣམ་བྱེད་ཚུལ་གི་ཐོག་ལ་ཅི་རེད་ཟེར་ན། སོ་སོ་གི་ད་དུས་འདི་འཁོར་ལོ་དུ་གཡོ་བ་ནས་བཟུང་སྟེ་འཁོར་ལོ་དུ་བསྐོར་བ་ནས་བཟུང་སྟེ་དེ་འདྲའི་གི་ནུས་པ་དེ་ལ་བརྟེན་ནས། སོ་སོ་གི་རྒྱུད་གི་ད་ཀུན་སློང་ང་ཚོ་ཀུན་སློང་འདྲ་པོར་གྱུར་བ་སེམས་བསྐྱེད་ཀུན་སློང་འདྲ་པོ་སེམས་བསྐྱེད་ཅན་དང་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ད་སྟེང་ལྷ་ཡུལ་འོག་ཀླུ་ཡུལ་གང་ལྟར་ཀྱང་དམྱལ་བའི་གི་ཞིང་ཁམས་གང་ཡོད་པའི་སེམས་ཅན་ཐམས་ཅད་འཁོར་ལོ་འདི་ལ་བརྟེན་ནས་འདི་གི་བསྐོར་ཡི་གི་ང་ཚོས་ནི་ད་གི་གཡོ་བའི་གི་ང་ཚོ་གི་རྣམ་པ་འདྲ་བོ་དང་དེ་གི་སྒྲ་དང་དེ་གི་ནུས་པ་དང་དེ་གི་བྱིན་རླབས་དང་དེ་གི་གཟི་བརྗིད་དང་། དེ་འདྲའི་གི་ང་ཚོས་ན་དམིགས་རྣམ་དེ་ལ་བརྟེན་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ད་འཁོར་བའི་གནས་ལས་བསྒྲལ་ནས་ཐར་བ་ཐོབ་ཆོག་པ་ཤོག་ཐོབ་པར་ཤོག་ཟེར་བ་དེ་གི་ཐོབ་པའི་ལས་ཀ་དེ་ང་རང་གིས་བྱེད་གི་ཡིན་ཟེར་ཡ་འདྲ་པོ་གི་སྙིང་རྗེ་ད་ཡར་རིམ་པ་རིམ་པ་ཅིག་སྐྱེ་དགོས་པ་རེད། དང་པོ་ང་ཚོས་ན་སྙིང་རྗེ་སེམས་བསྐྱེད་འདི་དེ་ཡར་དམའ་ས་ནས་ཡར་མཐོ་ས་ཅིག་ལ་ཡར་སྐྱེ་འགྲོ་བའི་སྐབས་སུ་སེམས་བསྐྱེད་ཆེན་པོ་ཅིག་ཡོང་ནས་དེ་ཅི་རེད་ཟེར་ན་དེ་ལས་ལྟོས་པའི་གི་སངས་རྒྱས་ཀྱི་སྐུ་འདྲ་བོ་འདི་གི་དམིགས་རྣམ་དེ་གི་སངས་རྒྱས་ཀྱི་སྐུ་འདྲ་བོ་དེ་ལ་ཕར་ཆོས་ཀྱི་འཁོར་ལོ་ནས་འོད་ཟེར་ཅིག་བསྐོར་འགྲོ་གི་ཡོད། སངས་རྒྱས་ཀྱི་སྐུ་ལས་འོད་ཟེར་སྣ་མིན་སྣ་ཚོགས་དུ་འཕྲོ་ནས། ད་འོད་ཟེར་དཀར་སེར་དམར་ལྗང་སྔོ་ཡི་རིམ་པ་ལྔ་བཅས་པ་ཐམས་ཅད་དུ་འོད་ཟེར་དུ་ཕྱོགས་གཅིག་ལ་འཕྲོ་ནས་ང་ཚོ་འཁོར་ལོ་འདི་བསྐོར་འོང་ར། འདི་ནས་བསྐོར་བའི་གི་ཚུལ་དེ་ལ་བརྟེན་ནས་ད་འོད་ཟེར་དུ་འཕྲོ་རེ་དགོས་རེད། ད་འོད་ཟེར་དུ་བསྐོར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 ་སོང་འོད་ཟེར་དུ་ཕར་ཆ་དེ་དམིགས་རྣམ་རེད། སོ་སོ་གི་བྱེད་ལུགས་གི་དེར་འོད་ཟེར་དེ་ཕྱོགས་གཅིག་འཇིག་རྟེན་ཐམས་ཅད་ལ་ཁྱབ་ནས་དེ་ལ་གནས་པའི་གི་ད་སེམས་ཅན་ཐམས་ཅད་དགྲ་སྡུག་བསྔལ་ཐམས་ཅད་སེལ་མ་རིག་པ་ཐམས་ཅད་སངས་པ་ལྟ་བུ་དེ་འདྲ་ཅིག་ཁྱད་པར་དུ་ང་ཚོ་གི་དམྱལ་བའི་གནས་སུ་འགྲོ་ནས་དམྱལ་བའི་ཚ་གྲང་གི་སྡུག་བསྔལ་ཐམས་ཅད་ལ་ཕར་འོད་ཟེར་དེ་གི་ཕར་ཐམས་ཅད་ཕར་སེལ་དགོས་རེད་ཟེར། སངས་རྒྱས་ཀྱི་འོད་ཟེར་འཕོ་བའི་ཡུལ་དེ་ན་སྡུག་བསྔལ་མེད་པ་དང་ཤེས་རབ་སྐྱེས་པ་ལ་སོགས་པ་དེ་འདྲ་ཡིན་པའི་རྒྱུ་མཚན་ཅིག་གིས་འདི་གི་འཁོར་ལོ་བསྐོར་བའི་ནུས་པ་ལ་དཔག་ཏུ་མེད་པ་གི་ནུས་པ་ཅིག་ཡོང་གི་རེད། ད་ང་ཚོ་ནི་འཁོར་ལོ་འདྲ་བོ་བསྐོར་ནས་ཨ་ནི་སོ་སོ་གི་དམིགས་རྣམ་འདྲ་བོ་བྱེད་ཚུལ་སྟོན་ན། ངས་འཁོར་ལོ་བསྐོར་བ་འདི་སེམས་ཅན་ཐམས་ཅད་འཁོར་བའི་གནས་ལས་བསྒྲལ་གི་ཡོད་བསམ་པ་དེ་འདྲ་ཞིག་གི་དམིགས་རྣམ་གྱི་ཐོག་ནས་སངས་རྒྱས་ཀྱི་ནུས་པ་དཔག་ཏུ་མེད་པའི་གཟི་བྱིན་དེ་འོད་ཟེར་དེ་འཕྲོ་གི་ཡོད་བསམ་པ་ཞིག་གི་སོ་སོ་གི་དམིགས་རྣམ་ལྟ་བུ་རེད། དེ་ནས་ངག་གི་ཐོག་ནས་སོ་སོ་གི་དཔེར་ན་འདིའི་ནང་ལ་མ་ཎི་བླུགས་ཡོད་ན་མ་ཎི་བགྲང་། ངག་གི་ཐོག་ནས་ད་ལུས་ངག་ཡིད་གསུམ་གྱི་ཐོག་ནས་ཡོང་དགོས་ར། ངག་གི་ཐོག་ནས་དེ་འདྲ་ཡིན་པ། ད་ཡིད་ཀྱི་ཐོག་ནས་ལུས་ཀྱི་ཐོག་ནས་ག་རེ་རེད་ཟེར་ན་གོ་ཅི་རེད་ཟེར་ན། འདི་གི་ལུས་ཀྱི་རྣམ་པ་གི་ཐོག་ནས་ཅིག་གུས་ཞབས་ཀྱི་རང་བཞིན་ཅིག་ཡིན་པ། དཔེར་ན་ང་ནང་ཡིན་ན་སྟོན་པ་གི་འཁོར་ལྔ་སྡེ་གི་ཚུལ་ལྟ་བུ་བྱས་ནས་སྟོན་པའི་གི་འཁོར་ལོ་གི་འོག་དེ་ལ་ཡར་ནས་རྗེས་སུ་འཛིན་གི་ཡོད་བསམ་པ། དེ་འདྲའི་གི་ནུས་པ་དེ་ཡང་ང་རང་དང་ཡང་དེ་འདྲའི་གི་ནུས་པའི་ཤུགས་ཅིག་ལ་བྱས་ནས་འོད་ཟེར་ནས་འཆར་གི་ཡོད་བསམ་པ་དེ་འདྲའི་གི་དམིགས་རྣམ་བྱས་ནས། དེ་ནས་ད་འོད་ཟེར་སྤྲོ་བསྡུ་ཟེར་ཡ་ཅིག་བྱས་ཡོད་རེད། དེ་ནས་ནི་སྤྲོ་བསྡུ་གི་དང་པོ་དེ་འོད་ཟེར་དེ་ཕར་སྤྲོ་དགོས་ཀྱི་རེད། དེ་ཕར་སྤྲོ་ཡི་རྣམ་པ་དེ་རེད། དེ་ནས་ཕར་རིམ་པ་འཁོར་ལོ་དེ་ཕར་སྤྲོ། རིམ་པ་རིམ་པ་ཕར་ཅིག་སྤྲོ་འགྲོ་དགོས་རེད་བ། ད་རིམ་པ་རིམ་པ་ཕར་ཅིག་སྤྲོ་ཚར་བའི་རྗེས་ལ་འཁོར་ལོ་དེ་བསྐོར་ནས་ད་སོ་སོ་གི་ཉི་མ་གཅིག་གི་ལུས་ངག་ཡིད་གསུམ་དགེ་སྦྱོར་འདྲ་བོ་རེད། དེ་ད་སེམས་ཀྱི་ཐོག་གི་དམིགས་རྣམ་ཀུན་སློང་དེ་འདྲ་ཅིག་ཨ་ནི་ཅིག་སོ་སོ་གི་ད་ཐེག་པ་ཆེན་པོའི་གི་སྒོ་རུ་ཞུགས་པ་ལྟ་བུ་དེ་འདྲའི་གི་སེམས་བསྐྱེད་ཆེན་པོ་ཡོད་པ། དེ་ལས་ཞོར་དུ་ངག་གི་ཐོག་ནས་སོ་སོ་གི་ག་རེ་གཟུངས་བགྲང་དགོས་ན་དེ་བགྲང་། དེ་དང་ལྷ་དང་ཨ་ནི་ངོ་བོ་གཅིག་ཏུ་བྱས་པ་དེ་གི་སྔགས་དང་། ད་ཨོཾ་ཨཱཿཧཱུྃ་སྭཱ་ཧཱ་ཟེར་ཡ་དེ། ཨོཾ་ཨཱཿཧཱུྃ་ཟེར་ཡ་དེ་རེད་བ། དེ་ཡི་ཚེ་ན་ང་ཚོ་གི་ཨོཾ་ཨཱཿཧཱུྃ་ཟེར་ཨོཾ་དཀར་པོ། མགྲིན་པ་ཨཱཿ་དམར་ཐུགས་ཀར་ཧཱུྃ་སྔོན་པོ་དེ་དེ་ཡིན་ཙང་། ད་དེ་ལས་སྤྲོས་པའི་གི་ལུས་ལྟ་བུ་དེ་ཅི་རེད་ཟེར་ན་ཡང་ལུས་དེ་གུས་པའི་གི་རྣམ་ཤེས་ཡིན་པ་མ་ཟད། སོ་སོ་གི་གཟུངས་སྔགས་གང་རུང་བགྲང་གི་དེ་གི་ལྷ་གི་འདྲ་བོ་དེ་སོ་སོ་གི་ད་ངོ་བོ་གཅིག་ཏུ་གྱུར་པ་ལྟ་བུ་དེ་འདྲའི་གི་རྣམ་པ་ཡིན་པ་ཅིག་བྱས་པའི་སྐབས་སུ་ལ། སོ་སོ་གི་ལུས་ངག་ཡིད་གསུམ་དེ་ལ་ཨ་ནི་སྤྱི་བོ་དེ་ལ་ཨོཾ་མགྲིན་པ་ཨཱཿ་ཐུགས་ཀར་དེ་ལ་ཧཱུྃ་སྔོན་པོ་གི་རྒྱན་ལྡན་པ་ཅིག་དེ་ལས་མཉམ་དུ་ཡང་འོད་ཟེར་གྱི་འཕྲོ་བསྡད་པ་ལྟ་བུ་ཅིག་ཕར་ང་ཚོས་ནི་རྣམ་པ་དེ་འདྲའི་སྒོམ་དགོས་རེད་ཟེར་གི་རེད། སྒོམ་བྱ་འདྲ་བོ་འདི་དེ་རེད། ད་དེ་འཁོར་ལོ་ཞིག་བསྐོར་ནས་བསྡད་བསྡད་ན་ཡང་ང་ཚོ་འཁོར་ལོ་བསྐོར་ནས་ནང་ལ་བསྡད་ནས་འཁོར་ལོ་བསྐོར་བསྡད་ན་དེ་འདྲའི་གི་དམིགས་བསལ་ཁྱད་པར་བ་དེ་ཚོ་སྟབས་བདེ། འགྲོ་བསྡད་ན་དེ་དང་གཅིག་པ་རེད། ང་ཚོ་དགོན་སྡེ་འདྲ་བོ་མཆོད་རྟེན་འདྲ་བོ་སྐོར་ར་བསྐོར་ནས་ལག་ནས་བསྐོར་འགྲོ་བསྡད་ན་དེ་ནས་རྣམ་པ་དེ་དང་གཅིག་པ་རེད། ད་དེ་ཚར་འགྲོ་བའི་སྐབས་སུ་ལ་ད་དེ་ལས་ཀ་འདྲ་བོ་འདི་དེ་ཅི་ཟེར། ང་ཚོ་ན་ད་དགེ་སྦྱོར་འདྲ་བོ་དེ་ད་ང་ཚོ་ན་དེ་རིམ་གྱིས་བཞག་ནས་སོ་སོ་གི་ད་ག་རེ་ཡིན་ན་ཁྱིམ་ནང་ལས་ག་རེ་བྱས་ནས་ཁོ་ལས་ཀ་བྱེད་བྱེད་འགྲོ་བའི་སྐབས་སུ་ད་འཁོར་ལོ་དེ་བཞག་ནས་སོ་སོ་གི་ལས་ཀ་གཞན་དག་ཅིག་འཇུག་འགྲོ་བའི་སྐབས་སུ་ལ་ད་དེ་ལ་འཇུག་རིམ་གྱི་དམིགས་རྣམ་ཅིག་ཡོད་རེད་ཟེར། འཇུག་རིམ་དམིགས་རྣམ་དེ་བཟོ་ལུགས་ག་རེ་རེད་ཟེར་ན། ད་འཁོར་ལོ་དེ་སོ་སོ་གི་ཚར་འགྲོ་བའི་སྐབས་སུ་ལ་འཁོར་ལོ་དེ་འདི་གི་ཕྱག་རྒྱ་གི་ནང་ལ་བཅར་ནས་འདི་འདྲའི་བྱས་ནས་ཕྱག་རྒྱ་བྱས་ནས་སོར་གཅིག་གི་ནང་ལ་བཞག་དགོས་རེད་ཟེར། འཁོར་ལོ་འདི་བཞག་ནས་དེ་ནས་གསོལ་བ་བཏབ་དགོས་རེད་ཟེར། བསྔོ་བ་བྱེད་དགོས་རེད་ཟེར་གི་རེད། ཁྱེད་ཀྱིས་འཁོར་ལོ་བསྐོར་བ་བསྐུལ་དགོས་རེད་ཟེར་གི་རེད། ད་ང་ཚོ་ཡིན་ན་ད་གསོལ་བ་བཏབ་ནས་དེ་ནས་ངས་ད་རེས་ཀྱི་དམིགས་རྣམ་འདྲ་བོ་བྱས་པ་དང་ཨ་ནི་དགེ་སྦྱོར་འདྲ་བོ་དེ་ལམ་དུ་འགྲོ་བ་དང་དེ་ནས་དེ་ཐམས་ཅད་སེམས་ཅན་ཐམས་ཅད་ཀྱི་དོན་ལ་ཕར་བསྔོ་གི་ཡིན་ཟེར་ནས་བྱང་ཆུབ་མཆོག་ཏུ་ལ་བསྔོ་གི་ཡིན། ཆོས་ཀྱི་འཁོར་ལོ་རྒྱ་ཆེར་བསྐོར་བ་ལ་བསྔོ་གི་ཡིན་ཟེར་འདྲ་བོ་དེ་འདྲའི་གི་ད་ཕར་བསྔོ་ཡི་གི་དམིགས་རྣམ་འདྲ་བོ་ད་ཕར་བསྔོ་དགོས་རེད་ཟེར་གི། དེ་ནས་སྨོན་ལམ་བཏབ་དགོས་རེད། སེམས་ཅན་ཐམས་ཅད་འདི་རིགས་ཀྱི་སྟབས་དེ་རིགས་ཀྱི་ད་མྱུར་དུ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ད་འཁོར་བའི་གནས་ལས་བསྒྲལ་ཐུབ་པར་ཤོག་ཟེར་ཡ་འདྲ་བོ་སྨོན་ལམ་རྒྱ་ཆེན་པོ་བཏབ་དེ་འདྲ་བྱས། དེ་ནས་སོར་གཅིག་གི་ཐལ་མོ་ནས་བཞག་པའི་སྐབས་སུ་ལ་ད་ད་ལྟ་དང་པོ་བཤད་པའི་གི་འཁོར་ལྔ་སྡེ་གི་རྣམ་པ་ངོ་བོ་དེ་ཨ་ནི་བྱང་ཆུབ་སེམས་དཔའི་གི་ཐེག་པ་ཆེན་པོའི་གི་སློབ་བུ་ཆེན་པོ་ཉེ་བའི་སྲས་ཆེན་10་ལ་གྱུར་ནས་ཐེག་པ་ཆེན་པོའི་གི་ལམ་ལ་ད་འདི་ཐེག་པ་ཆེན་པོའི་གི་ལམ་ལ་ཞུགས་སོང་། ང་ཅི་རེད་ཟེར་ན་སྙིང་སྟོབས་ཆེན་པོ་དང་ཐེག་པ་ཆེན་པོ་དང་དེ་འདྲའི་གི་ནུས་པ་ཆེན་པོ་དང་ལྡན་པ། སོ་སོ་གི་ཨ་ནི་ཅིག་འཁོར་བ་གི་གནས་དེ་ལ་སོ་སོ་བསྒྲལ་ཐུབ་པ་ཙམ་མ་ཡིན་པ་སེམས་ཅན་ཐམས་ཅད་འཁོར་བ་གནས་ལ་བསྒྲལ་ཐུབ་པའི་ལས་ཀ་དེ་ཡང་ང་རང་གིས་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་བ་རེད་ཟེར་ན། སྟོན་པ་བཀའ་དྲིན་ཅན་དེ་སོ་སོ་གི་ས་གཅིག་གི་ཐལ་མོ་གི་དཀྱིལ་དེ་ལ་བཞག་ནས་སྨོན་ལམ་བཏབ་པའི་སྐབས་སུ་ལ་ཅི་རེད་ཟེར་ན་སོ་སོ་ཐེག་པ་ཆེན་པོའི་གི་ཉེ་བའི་སྲས་ཆེན་གི་རྣམ་པ་དེ་ལ་བརྒྱུད་ནས་ད་ཐེག་པ་ཡར་ཆེན་པོ་ཞིག་ལ་ཡར་འཇོག་པ་ལྟ་བུའི་དེ་འདྲ་ཞིག་གི་དམིགས་རྣམ་ཡོད་རེད་ཟེར། དེ་ཡིན་ཙང་ན་སོ་སོ་གི་མཐར་གྱི་ས་སོར་གཅིག་གི་ཐལ་མོ་བཞག་པའི་སྐབས་སུ་ཐེག་པ་ཆེན་པོའི་ངོ་བོ་ལ་འཇོག་ད་ད་ལྟ་ཐེག་པ་དམན་པ་ལྟ་བུའི་གི་ལམ་གྱི་ནས་བཞུགས་ནས་ཐེག་པ་ཆེན་པོའི་ངོ་བོ་ལ་འདི་གཞི་ལམ་གྱི་འབྲས་བུ་ཅིག་ཡོད་པ་རེད། ད་རིམ་པ་རིམ་པ་དང་པོ་རང་ཉིད་ཡིན་པ་བསམ་བློ་དང་དེ་ནས་གཞི་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བསམ་བློ་ཤུགས་ཆེན་པོ་ཅིག་ཆགས་ནས་ད་ཅི་རེད་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་དེ་ནས་དེ་གི་མཚམས་དེ་ལ་འོད་ཟེར་ཐམས་ཅད་ཚུར་བསྡུ་དགོས་ར། སྤྲོ་བསྡུ་འོད་ཟེར་ཚུར་བསྡུ་ནས་སྐབས་སུ་ལ་ད་འོད་ཟེར་ཐམས་ཅད་དེ་ཚུར་བསྡུ་ཚུར་བསྡུ་བྱས་ནས་འོད་ཟེར་ཐམས་ཅད་དེ་འདི་གཙུག་ཏོར་ལ་ཐིམ་སོང་བསམ་པ་ཅིག་དགོས། འདི་གི་གཙུག་ཏོར་དེ་ལ་འཁོར་ལོ་གི་གཙུག་ཏོར་ཞེས་པ་ར། འདི་སྟོན་པ་བཀའ་དྲིན་གྱི་གཙུག་ཏོར་ལྟ་བུ་ཡིན་ན་ཐམས་ཅད་དེ་འདི་གཙུག་ཏོར་དེ་ལ་མར་ཐིམ་སོང་བསམ་པ་ཅིག་གི་དམིགས་རྣམ་དེ་འདྲ་ཅིག་བྱེད་དགོས། དེ་ནས་འཁོར་ལོ་དེ་ལ་གར་བཞག་གི་ན་འཁོར་ལོ་དེ་ནས་ཕར་བཞག་དེ་འདྲ་བྱས་ན་དེ་ནས་ང་ཚོ་གི་འཁོར་ལོ་འདི་བསྐོར་བ་དེ་ལ་གཞི་ལམ་འབྲས་གསུམ་ལྟ་བུ་གི་ད་ཅིག་མགོ་མཇུག་ཡོད་པ་ལྟ་བུ་ནས་སོ་ནས་ཆགས་འགྲོ་གི་རེད་ཟེར། ད་དེ་ནས་སྟབས་བདེ་ཞུས་ན་དེ་ལྟ་བུ་རེད། ད་རྒྱས་པ་ཞུས་ན་མང་པོ་འདུག་སྟེ། ད་དུས་ཚོད་ཀྱི་དབང་གིས་ངས་བསྡུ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 ས་ཙམ་ཞིག་རགས་པ་ཙམ་ཞིག་བཤད་པ་དེ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ།